བཀྲ་ཤིས་བདེ་ལེགས། ཤེས་རབ་དྲ་ཐོག་སློབ་སྦྱོང་བྱེད་ས་དྲ་ཚིགས་འདིའི་སྒང་ལ་ཡ། ཨ་ནི་སློབ་ཚན་བཞག་སྟངས་སྐོར་ལ་ནི་མུ་མཐུད་དུ་ཞུ་ཡ་ཡིན། ད་འདི་ཁྱེད་ཚོས་མཐོང་བསྡད་ཡ་དེ་ག་རེ་ལབ་ན་དེ་ཤེས་རབ་དྲ་ཐོག་སློབ་སྦྱོང་བྱེད་ས་གི་ནི་སློབ་མ་དེ་ཚོ་སློབ་སྦྱོང་བྱེད་མཁན་དེ་ཚོ་གི་ལྟ་ས་དེ་རེད། ནི་གལ་སྲིད་ཁྱེད་རང་ད་ལྟ་དེ་སློབ་ཚན་བཞག་མཁན་ཡང་ན་དགེ་རྒན་དེ་འདྲ་ཅིག་ཡིན་པ་བྱས་ཅིག་དེའི་སྒང་ལ་ཡང་སློབ་ཚན་བཞག་དགོས་ཀྱི་ཡོད་པ་ཡིན་ན། དེ་ནི་ག་འདྲ་ཞིག་ཡོད་རེད་ལབ་ན་འདི་ལ་Studio Arab Studio Sherab.org ལ་དེའི་སྒང་ལ་མནན་དགོས་ཀྱི་ཡོད་རེད། དེའི་སྒང་ནས་ཞོར་ལ་ནི་འདི་འདྲ་ར་བོ་ཅིག་སླེབས་ཀྱི་རེད། གལ་སྲིད་ཁྱེད་རང་Studio Sherab.org དེའི་སྒང་ལ་ཐོ་འགོད་བྱས་ཡོད་པ་ཡིན་ན་ཁ་ཐུག་sign in བྱེད་ཡ་ཡོད་རེད། གལ་སྲིད་ངས་བྱས་པ་ཡིན་ན་sign in ཟེར་ཡ་དེའི་སྒང་ལ་མནན། དེ་ནས་ཁ་ཐུག་ནང་ལོགས་ལ་ཁྱེད་ཚོ་ལྟ་ཨ་འདི་ངའི་ཨི་མེལ་དེ་དེ་རེད། གསང་ཚིག་དེ་དེ་རེད། ཁ་ཐུག་ནང་ལོགས་sign in བྱེད་ཡ་ཡོད་རེད། ནང་འཛུལ་བྱེད་ཡ་ཡོད་རེད། གལ་སྲིད་ཁྱེད་རང་གིས་ཐོ་འགོད་བྱས་མེད་པ་ཡིན་ན་ཨ་ནི་register ཟེར་ཡ་ཅིག་འདུག་དེའི་སྒང་ལ་མནན། མནན་པ་ཡིན་ན་ནི་དེ་འདྲ་འདྲ་བོ་ཅིག་ཤར་ཡོང་གི་རེད། དེ་གི་ནང་ལོགས་ལ་སོ་སོ་གི་མིང་། གློག་འཕྲིན་ཁ་བྱང་། དེ་ནས་སྤྱི་མིང་ག་འདྲ་བྲིས་ཀྱི་ཡོད་མེད་གསང་ཚིག་དེ་གི་དེ་བྲིས། དེ་ནས་འོག་དེ་ལ་གསང་ཚིག་མ་ཐོ་གཞུང་བཟོ་རོགས་གྱིས་ལབ་དུས་དེའི་སྒང་ལ་ཅིག་མནན་ཞུ་ད་ནི་བཟོ་ཤེས་ཀྱི་རེད། བཟོས་པ་མ་ཟད་ཁྱེད་རང་གི་གློག་འཕྲིན་གྱི་ཁ་བྱང་དེའི་སྒང་ལ་ནི་ཁོང་ཚོ་གི་ཡི་གེ་གཅིག་བཏང་ཡོང་གི་རེད། ཡི་གེ་དེ་ནང་ལོགས་ལ་ནི་བལྟས་པ་ཡིན་ན་ནི་ཁྱེད་རང་ད་ལྟ་དྲ་ཚིགས་འདི་བེད་སྤྱོད་བཏང་ཆོག་ཡ་གི་ཆོག་མཆན་དེ་རག་ཡོང་གི་ཡོད་རེད། ངས་འདི་གི་སྒང་ལ་བཟོས་ཚར་བ་སོང་ཙང་ངས་ཁ་ཐུག་sign in ལབ་ཡ་དེའི་སྒང་ལ་མནན། དེ་ནས་ངས་འདི་ལ་sign in ཟེར་ཡ་ཅིག་འདུག་དེའི་སྒང་ལ་མནན་བྱས་པ་ཡིན་ན། ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན་ང་ཁོང་ཚོ་སློབ་ཚན་བཟོ་ས། ཤེས་རབ་ཀྱི་སློབ་ཚན་བཟོ་ས། འོ་དེའི་སྒང་ལ་ནི་ཁྲིད་སླེབས་པ་རེད། ད་ལྟ་ང་ཚོ་དེ་གི་ནང་ལོགས་ལ་སློབ་ཚན་ཡོད་པ་དེ་ནི་edX ཁོ་རང་རང་གི་སློབ་ཚན་ད་ཚོད་ལྟ་གི་ཆེད་དུ་བཟོས་བཞག་རྒྱུ་དེ་འདྲ་གཉིས་ཀྱིས་ནི་ང་རང་རང་གི་ཡར་བཞག་རྒྱུ་དེ་གཅིག་འདུག་ཨ་ནི་ད་ལྟ་འདི་གི་ནང་ལོགས་ལ་ཐོ་འགོད་དང་ད་ནི་ནང་འཛུལ་བྱེད་སྟངས་དེའི་སྐོར་ལ་དུས་སུ་ཞུས་ཚར་ཡིན། ཨ་ནི་ཉིན་རྗེས་མའི་ནང་ལོགས་ལ་ནི་ང་ཚོ་གི་སློབ་ཚན་གསར་པ་གི་ཐོ་གཞུང་དེ་ག་འདྲ་བཟོ་དགོས་ཡོད་མེད་དེའི་སྐོར་ལ་ཞུ་ཡིན། ཐུགས་རྗེ་ཆེ།